ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་བརྒྱུད་རིས་མེད་ཀྱི་བོད་བརྒྱུད་ནང་བསྟན་ཡོངས་རྫོགས་ཀྱི་བསྟན་པའི་བདག་པོར་བསྐྱར་ནན་གྱི་མངའ་གསོལ་གཟེངས་རྟགས་འབུལ་ལམ་ཞུས་འདུག། ཨ་རི་གཞུང་གིས་བོད་ནང་དུ་རང་ལུས་མེར་སྲེག་བསྟུད་མར་བྱུང་བཞིན་པའི་གནས་སྟངས་ལ་ཐུགས་འཚབ་ཆེན་པོ་གནང་ཡོད་པར་རྒྱ་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་མུ་མཐུད་ཞུ་གི་ཡིན། ཕྱི་ཚེས་10ཉིན་མཇུག་སྒྲིལ་གནང་བའི་དུས་འཁོར་དབང་ཆེན་ཐེངས་32པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོས་བརྒྱུད་རིས་མེད་ཀྱི་བོད་བརྒྱུད་ནང་བསྟན་ཡོངས་རྫོགས་ཀྱི་བསྟན་པའི་བདག་པོར་བསྐྱར་ནན་གྱི་མངའ་གསོལ་གཟེངས་རྟགས་འབུལ་ལམ་ཞུས་འདུག། དེ་ཡང་ཐོག་མར་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཆོས་ལུགས་རིས་མེད་ཀྱི་སྐུ་ཚབ་ཞུས་ཏེ་གསུང་བཤད་གནང་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གངས་ལྗོངས་རྒྱལ་བསྟན་ཆབ་སྲིད་ཉམ་ངའི་གནས་ལས་སྐྱོབ་པར་མཛད་པའི་དབུགས་འབྱིན་པ་དང་། དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྨིན་སྩལ་སོགས་བཀའ་དྲིན་མཐའ་ཡས་པ་བསྐྱངས་པའི་རྗེས་དྲན་མཚོན་ཆེད། རིན་ཆེན་གང་ཉིད་ལས་གྲུབ་པའི་དམིགས་བསལ་རྟེན་མདོས་མཚོན་རྟགས་ཁྱད་པར་ཅན་གྱི་འབུལ་དངོས་དེ་བཞིན། གནས་མཆོག་རྡོ་རྗེ་གདན་དུ་དུས་དབང་ཐེངས་32བསྐྱངས་པའི་སྐལ་བཟང་གི་དུས་ཚོད་ཁྱད་པར་ཅན་དང་བསྟུན་ཏེ། རིས་མེད་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་དམ་གཙང་ཡོངས་ནས། དེ་ལྟར་མོས་གུས་རྩེ་གཅིག་ཏུ་བསྡོམས་ཏེ་འབུལ་རྒྱུ་ཡིན་ཞེས་གསུངས་འདུག། བོད་མདོ་ཁམས་སྡེ་དགེ་འཇོ་མདའ་རྫོང་ཁོངས་པད་མ་ཤང་ནས་ཡིན་པ་དགུང་ལོ་49ལ་ཕེབས་པའི་ཆབ་སྲིད་བཙོན་ཟུར་ཨ་ཤག་ཚང་ནོར་ལྷ་ལགས་2011ཟླ་བ་12པའི་ཚེས་27ཉིན། ལྷ་སར་དམག་མིའི་སྨན་ཁང་ཞིག་གི་ནང་འདས་གྲོངས་ཕྱིན་ནས་ཁོང་གི་སྐུ་ཕུང་ཟླ་བ་འདིའི་ཚེས་9ཉིན་འབྲི་གུང་དུར་ཁྲོད་དུ་བྱ་གཏོར་བྱས་འདུག། ཨ་ཤག་ཚང་ནོར་ལྷ་ལགས་དང་མགོན་པོ་དར་རྒྱས་ལགས་སོགས་བོད་མི་འགའ་ཤས་དེ་སྔོན་2009ལོའི་ཕྱི་ཟླ་6པའི་ཚེས་27ཉིན། རྒྱལ་ཁབ་ཁ་བྲལ་བཏང་མཁན་གྱི་བྱེད་གཏེ་ཡིན་པའི་ནག་ཉེས་འོག་འཛིན་བཟུང་གིས། རྒྱ་མིའི་དམག་མི་དང་ཉེན་རྟོག་པས་རྡུང་རྡེག་ཚད་མེད་བཏང་བའི་མཐར། ནོར་ལྷ་ལགས་སུ་ལོ་6གི་བཙོན་དུས་ཉེས་ཆད་དང་མགོན་པོ་དར་རྒྱས་ལགས་སུ་ལོ་5འི་བཙོན་དུས་ཉེས་ཆད་ཀྱི་ཁྲིམས་ཐག་བཅད་ཡོད་པ་རེད། འོན་ཀྱང་བཙོན་ཁང་གི་ནང་ཉེས་རྡུང་དྲག་པོ་བཏང་ནས་ནད་གཅོང་བཟོས་རྗེས། དྲིན་དུ་སྨན་ཁང་དུ་བསྟེན་གཏུགས་ཐེངས་གསུམ་བྱས་པར་ཕན་ཐོགས་མ་བྱུང་བའི་མཐར། ནོར་ལྷ་ལགས་ཕྱི་ཟླ་12པའི་ཚེས་27ཉིན་ལྷ་སར་ཉེན་རྟོག་པའི་སྨན་ཁང་ཞིག་ཏུ་འདས་གྲོངས་ཕྱིན་འདུག། ཁོང་གི་རོགས་པ་མགོན་པོ་དར་རྒྱས་ལགས་ཡང་ལོ་5འི་ཁྲིམས་ཐག་བཅད་ཀྱང་ནད་མནར་གྱིས་ནོར་ལྷ་ལགས་དང་དུས་མཉམ་བཙོན་ཁང་ནས་སྨན་བཅོས་མིང་ཐོག་གློད་གྲོལ་བཏང་ཡོད་ན་ཡང་། ད་ཆ་ཁོང་གི་རྐང་པ་གཉིས་ཀར་སྐྱོན་བཏང་ནས་འཁར་རྒྱུག་བཙུགས་དགོས་ཆགས་ཡོད་པའི་གནས་ཚུལ་འདུག། ཡང་ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་ཁ་ས་ཁུངས་ལྡན་གནས་ཚུལ་མཁོ་སྤྲོད་བྱུང་བར་གཞིགས་ན། སྔ་ལོ་ཕྱི་ཟླ་3པའི་ཚེས་16ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བའི་ཉིན། ས་གནས་བོད་མི་སེར་སྐྱ་མང་པོས་འདུ་འཛོམས་ཀྱིས། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་ཡོད་པ་དང་། ཞི་རྒོལ་གྱི་ནང་མཉམ་ཞུགས་གནང་མཁན་རྔ་སྲིབ་སྤྲོ་ཚིགས་ཐང་བ་མའི་བཀྲ་རྒྱལ་ཚང་གི་བུ་སྐལ་བཟང་ངམ་མགོན་དཀར་ལགས་ཞུ་བ་ཞིག་ཉིན་དེར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ད་བར་རྔ་བ་རྫོང་ཐོག་ཏུ་བཙོན་འཇུག་བྱས་པའི་མཐར། ཟླ་བ་འདིའི་ཚེས་8ཉིན་རྒྱ་ནག་གཞུང་གི་རྩ་ཁྲིམས་དང་མི་མཐུན་པར་གསང་བའི་ཁྲིམས་ཐག་བཅད་ནས་ཁོང་ལ་ལོ་3བཙོན་འཇུག་གི་ཉེས་ཆད་བཏང་བ་དང་ཆབས་ཅིག་རྒྱ་ནག་གི་མིན་ཡང་བཙོན་ཁང་དུ་ཁྲིད་བཞག། ས་གནས་ཉེན་རྟོག་པས་སྐལ་བཟང་ངམ་མགོན་དཀར་ལགས་སྔ་ལོ་3པའི་16ཉིན་འཛིན་བཟུང་བྱས་པ་ནས་བཟུང་བཙོན་ཁང་གི་ནང་ཉེས་རྡུང་དྲག་པོ་བཏང་ཡོད་པ་མ་ཟད། རྒྱ་གཞུང་གིས་གསང་བའི་ཐོག་ནས་ཁྲིམས་ཐག་བཅད་པའི་གནས་ཚུལ་དེ་ཚོ་ཁོང་གི་ནང་མི་སྤུན་མཆེད་ཚོར་དུས་ཐོག་བརྡ་ལན་ཙམ་ཡང་བྱས་མེད་པ་དང་། ཁོང་གི་ནང་མི་ཚོས་གནས་ཚུལ་དེ་ཚོ་གསལ་པོ་ཉིན་ཤས་རྗེས་སུ་མ་གཏོགས་མཁྱེན་རྟོགས་བྱུང་མི་འདུག། ཁོང་ནི་དགུང་ལོ་42ཡིན་པ་དང་། འཚོ་ཐབས་ཞིང་ལས་གནང་གི་ཡོད་པ་རེད། ཁ་ས་རྒྱ་ནག་གཞུང་གིས་ཨ་རིས་བོད་ནང་གི་ཆོས་དད་རང་དབང་ལ་ཁ་གཡར་ནས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་དགོས་ལུགས་ཀྱི་ཉེན་བརྡ་བཏང་འདུག། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིའུ་ཝེ་མིན་ཡིས་བདུན་རེའི་འཆར་ཅན་གསར་འགོད་ལྷན་ཚོགས་ཀྱི་ཐོག་བོད་ནང་དགེ་འདུན་པ་དང་མི་སྐྱ་ཁག་ཅིག་གིས་རང་ལུས་མེར་སྲེག་བཏང་ཡག་དེ་དང་། བོད་ནང་གི་བོད་མི་ཕལ་ཆེ་བས་བོད་ནང་ཞི་བདེ་བརྟན་ལྷིང་གི་རྣམ་པ་ཞིག་བསྐྲུན་རྒྱུའི་འདུན་པ་དང་མཐུན་གྱི་མེད་ཅིང་། ཕྱི་རྒྱལ་ནང་ཡོད་པའི་ཚོགས་པ་དང་མི་ཁག་ཅིག་གིས་ཕན་ཚུན་ངན་པ་ལག་སྦྲེལ་བྱས་ནས་དོན་རྐྱེན་དེའི་རིགས་སྤེལ་རྒྱུའི་སྐུལ་སློང་བྱེད་ཀྱི་ཡོད་པ་དང་། བོད་དང་འབྲེལ་བའི་གནད་དོན་ཐེར་འདོན་གྱིས་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་ན། དེར་རྒྱ་ནག་གི་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བརྗོད་བཞག། ཐེངས་འདིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་ཆེན་པོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།